ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2149། རབ་གནས་ཆུ་སྟག་ལོའི་བོད་ཟླ་11་མགོ་ཟླ་བའི་ཚེས་པ་15་དང་ཕྱི་ལོ་2023་ལོའི་ཟླ་བ་དང་པོའི་ཚེས་པ་6་རེས་གཟའ་པ་སངས་རེད། རེས་གཟའ་པ་སངས་འཆར་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་གངས་ཅན་གྱི་བདེན་མཐའ་མྱུར་དུ་གསལ་བའི་རེ་འདོད་བཅང་གི་ཡོད་པ་བཀའ་ཕེབས་ཡོད་པ་རེད། དེ་ཡང་ཕྱི་ལོ་2023་ལོའི་ཟླ་བ་དང་པོའི་ཚེས་པ་1་སྟེ་ཕྱི་ལོ་གསར་ཚེས་ཉིན་བདག་ཅག་གི་སྟོན་པ་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་པའི་གནས་མཆོག་རྡོ་རྗེ་གདན་དུ་དཔལ་མཉམ་མེད་རི་བོ་དགེ་ལྡན་པ་སྤྱི་མགྲིན་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བླ་མ་མཆོད་པའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། བརྟན་བཞུགས་སྐབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་བརྟན་བཞུགས་འདིའི་རྟེན་འབྲེལ་མཐུ་བཙན་པོ་ཡིན་པ་དང་ནུས་པ་ཏན་ཏན་ཐོན་རྒྱུ་ཡིན་པ། ད་ག་ནང་བཞིན་བོད་གངས་ཅན་གྱི་བདེན་མཐའ་མྱུར་དུ་གསལ་བར་གང་ཉིད་ཀྱིས་རེ་འདོད་བཅང་གི་ཡོད་པ་བཀའ་ཕེབས་ཡོད་པ་རེད། ཡ་ད་ད་རེས་ཨ་ནི་མ་འགྲིག་ལྷུན་གྲུབ་རང་རེད་ད། སྤྱི་ལོའི་ལོ་གསར་ད་ལོ་བརྒྱ་ཕྲག་ཅིག་གི་ད་འགོ་ཚུགས་བྱས་དེ་འདྲ་ཅིག་རེད། ཨ་ནི་ཁྱེད་རང་ཚོས་བརྟན་བཞུགས་གནང་ཡག་གི་ས་ཆ་དེ་ཨ་ནི་རྡོ་རྗེ་གདན་གྱི་ད་གནས་ཁྱད་པར་ཅན་དེ་འདྲའི་ཅིག་ལ་ཡ་ཨ་ནི་བརྟན་བཞུགས་གནང་བྱས། ཨ་ནི་བརྟན་བཞུགས་གནང་མཁན་ཁྱེད་རང་ཚོ་གཙོ་བོ་ཨ་ནི་སེ་འབྲས་དགེ་གསུམ་གྱི། དེ་བཞིན་དུ་ཨ་ནི་ཅིག་ས་སྐྱ་བཀའ་བརྒྱུད་རྙིང་མ་གི་དངོས་གནས་དྲང་གནས་ཀྱི་བོད་ཀྱི་བསྟན་པའི་ཁུར་བཞེས་མཁན་མིང་རྒྱལ་ཁོངས་ཀྱི་གཙོ་བྱས་དེ་ཡི་དེ་དེར་དེ་ཆེད་མངགས་ཕེབས་བྱས་ཨ་ནི་བརྟན་བཞུགས་གནང་བྱས་འདུག་ས་རེད། རྟེན་འབྲེལ་མཐུ་བཙན་པོ་ཡིན་དུས་ཙང་ནས་ཏན་ཏན་ཁོ་ནུས་པ་ཅིག་ཐོན་ཡག་རེད། ད་ང་རའི་ངོས་ནས་ཆ་བཞག་ན་ཡང་གང་ལྟར་དེ་ལོ་བརྒྱ་ཕྲག་གི་རིང་ལ་ཡ་ངས་དེ་ལུས་རྟེན་འདིའི་སྟེང་ནས་ཨ་ནི་སྤྱིར་གྱི་སངས་རྒྱས་ཀྱི་བསྟན་པ། ཡང་སྒོས་བོད་གངས་ཅན་གྱི་བསྟན་པ་དང་འགྲོ་བའི་དོན་བདེ་སྐྱིད་དེ། གཞན་ཕན་རྒྱ་ཆེན་པོ་ཞིག་སྒྲུབ་ཐུབ་ཡག་ཅིག་གི་ང་སྨོན་ལམ་རྒྱག་གི་ཡོད། དམ་བཅའ་བཞག་གི་ཡོད། ཆེ་ས་ནས་བཤད་ན་ནི་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར། ད་འདི་ངས་རྟག་པར་ཞིག་སྨོན་ལམ་རྒྱག་གི་ཡོད་རེད། ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་ལ་ཡ་ཨེ་ནི་གཞན་དོན་སྒྲུབ་ཡག་གི་སྙིང་སྟོབས་སྨོན་ལམ་རྟག་པར་རྒྱབ་བསྡད་ཀྱི་ཡོད། ད་བྱེ་བྲག་ཏུ་བོད་གངས་ཅན་གྱི་ལྗོངས་ཀྱི་ཨ་ནི་ད་གནས་སྟངས་ཁོ་དཀའ་ངལ་ཅན་ངང་ལ་ཡ་བསྡད་དེ་ཡོད་པ་ཡིན་དུས་ཙང་ནས་ཨ་ནི་བོད་རྒྱ་ཆེའི་མི་མང་ཆོལ་ཁ་གསུམ་གྱི་བོད་རྒྱ་ཆེའི་མི་མང་ཨ་ནི་དེ་དང་ཆབས་ཅིག་ཧི་མ་ལ་ཡའི་རི་རྒྱུད་ཀྱི་ཨ་ནི་བོད་ཀྱི་ཆོས་དང་རིག་གཞུང་གཅིག་གྱུར་ཡིན་མཁན་དེའི་དེ་ཚང་མ་ལོ་སྙིང་ཁོང་རུས་པའི་གཏིང་ནས་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཡུན་དུ་བརྟན་པ་ཅིག་གི་ཐོག་ནས་ཨ་ནི་བོད་གངས་ཅན་གྱི་བདེན་མཐའ་ཕར་མྱུར་དུ་གསལ་ཡག་ཅིག་གི་ཚང་མས་པའི་སྙིང་ཁོང་རུས་པའི་གཏིང་ནས་རེ་འདོད་དེ་འདྲ་ཞིག་བཅང་གི་ཡོད་རེད། ད་རེས་དེ་གནས་ཁྱད་པར་ཅན་འདི་ལ་ཡ་ཨ་ནི་ད་ག་བོད་ཀྱི་ཨ་ནི་རིས་སུ་མ་ཆད་པའི་ཆོས་བརྒྱུད་ཀྱི་བླ་ཆེན་རྣམ་པ་ཚོ་བྱས་ནས་ཨ་ནི་ད་རེས་དེ་བརྟན་བཞུགས་གནང་བྱས་འདུག་ས་རེད། བརྟན་བཞུགས་ཀྱི་ནུས་པ་ཏན་ཏན་ཡོང་གི་རེད། ང་རའི་སེམས་ཤུགས་སྐྱེད་བསྡད་ཀྱི་ཡོད། ཨེ་ནི། མ་གཞི་ཁ་སང་དེ་བ་ཞུས་པ་རེད། ངའི་རྨི་ལམ་ལ་ཡ། ལོ་100་ལྷག་ལོ་བརྒྱ་དང་བཅུ་གྲངས་ཅིག་སྡོད་ཡག་གི་མཚན་མ་དེ་འདྲའི་བརྟན་པོ་བྱུང་། བྱས་ཙང་ཀ་དེ་འདྲ་ཡིན་དུས་ཙང་ནས་ལས་དང་སྨོན་ལམ་གྱི་འབྲེལ་བ་ཤུགས་ཆེན་པོ་ཡོད་པ་ཡིན་དུས། ངའི་ཚེ་ལོ་100་ལྷག 110་གྲངས་ཅིག་འཚོ་ཐུབ་ཡག་ཅིག་གི་བོད་ཀྱི་ཕྱི་ནང་གི་རྟེན་འབྲེལ་ཅིག་གི་འཛོམས་བསྡད་པའི་བཟོ་འདྲ་ཞིག་འདུག་བྱས་ཙང་ངས་སྨོན་ལམ་རྒྱབ། ཁྱེད་རང་ཚོས་དེ་དེ་བཞིན་དུ་ཨེ་ནི་སྨོན་ལམ་ཡག་པོ་ཞིག་རྒྱབ། ཡང་གཟའ་འཁོར་འདིའི་རེས་གཟའ་མིག་དམར་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་༸གོང་ས་ཏཱ་ལའི་བླ་མ་འཕགས་བོད་གནའ་བོའི་རིག་གཞུང་བསྟི་གནས་ཁང་གི་རྩིག་རྨང་རབ་གནས་མཛད་ཡོད་པ་རེད། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་ཡུལ་རྒྱ་གར་གྱི་ལུང་པ་འདི་བཞིན་ཆོས་ལུགས་རིས་མེད་དང་འཚེ་བ་མི་བྱེད་པའི་རྒྱལ་ཁབ་ཅིག་ཡིན་པར། རྒྱལ་ཁབ་འདིའི་ནང་གནས་འཁོད་བཙན་བྱོལ་བོད་མི་རྣམས་ནས་ཉིན་རེ་བཞིན་དུ་གཞན་ལ་འཚེ་བ་མི་བྱེད་པར་མཐའ་གཅིག་ཏུ་བྱམས་བརྩེ་ཉམས་ལེན་བྱེད་དགོས་པའི་བཀའ་སློབ་ཕེབས་ཡོད་པ་རེད། ད་རྒྱ་གར་ལུང་པ་འདི་ཆོས་དད་དམིགས་བསལ་ཡོད་ནའི་མེད་ནའི་ཅིག་གི་འཚེ་བ་མི་བྱེད་ཡ་ཟེར་བ་ཅིག་གི་ཁོ་རང་མིག་ལྟོས་རུ་ཡག་པོ་ཅིག་ཡོད་རེད་ད། ད་དུང་ང་རང་ཚོ་འཛམ་བུ་གླིང་འདིའི་ཞི་བདེ་ཅིག་དགོས་ན་རྒྱ་གར་གྱི་འཚེ་བ་མེད་པའི་ལྟ་བ་དང་སྤྱོད་པ་འདི་ཅིག་འདུག་པ་རྒྱ་སྐྱེད་བཏང་ཐུབ་ཡ་ཅིག་གི་ཨེ་ནི་ཆོས་ལ་དད་པ་བྱེད་དང་མ་བྱེད་སོ་སོ་སྒེར་གྱི་དོན་དག་རེད། ཨེ་ནི་འཚེ་བ་མི་བྱེད་ཡག་གི་རྒྱུ་མཚན་ཨེ་ནི་ཆོས་ལ་བརྟེན་ནས་བསམ་བློ་བཏང་པ་ཡིན་ནའི་ཞེ་དྲག་ཡག་པོ་རེད། ད་གལ་སྲིད་ཆོས་མེད་ན་ཡང་འཚེ་བ་མི་བྱེད་ཡག་དེ་གཙོ་བོ་བྱས་ནས་ཕྱིན་པ་ཡིན་ན་ད་ཞེ་དྲག་ཡག་པོ་རེད་ཤག་བྱས་ཙང་རྒྱ་གར་ཨེ་ནི་རྒྱལ་ཁབ་འདི་འཚེ་བ་མི་བྱེད་ཡག་གི་ད་རྒྱལ་ཁབ་དེ་འདྲ་ཆགས་བསྡད་ཡོད་རེད། ཨེ་ནི་ཆོས་ལུགས་རིས་མེད་ཅིག་གི་ཆགས་བསྡད་ཤག་མཛད་སྒོའི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་རྒྱ་གར་དབུས་གཞུང་གི་ཁྲིམས་དོན་བློན་ཆེན་སྐུ་ཞབས་ཀི་རིན་རི་ཇི་ཇུ་མཆོག་དང་། རྒྱ་གར་བི་ཧར་མངའ་སྡེའི་སོ་ནམ་ཞིང་ལས་བློན་ཆེན་སྐུ་ཞབས་ཀུ་མར་སར་བ་ཇིད་མཆོག་བོད་ཀྱི་ཆོས་བརྒྱུད་ཁག་གི་བླ་ཆེན་དབུ་ཁྲིད་དང་མཁན་བླ་སྤྲུལ་རྣམ་པ། བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་བཀའ་ཟུར་བསྟན་པ་ཚེ་རིང་མཆོག་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་སོགས་གནད་ཡོད་མི་སྣ་མང་དག་ཅིག་ཕེབས་ཞུགས་གནང་ཡོད་པ་རེད། གཞི་རྩའི་གནས་མཆོག་རྡོ་རྗེ་གདན་དུ་༸གོང་ས་ཏཱ་ལའི་བླ་མ་འཕགས་བོད་གནའ་བོའི་རིག་གཞུང་བསྟི་གནས་ཁང་གསར་འཛུགས་ཀྱི་ལས་གཞི་འདི་བཞིན་འཛམ་གླིང་འདིའི་སྟེང་བྱམས་བརྩེ་གོང་འཕེལ་དང་ཆོས་ལུགས་མཐུན་སྒྲིལ། བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་དར་སྤེལ། ད་ནང་བཞིན་རྒྱ་གར་གྱི་གནའ་བོའི་རིག་གཞུང་སླར་གསོ་བཅས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་པོ་བསྒྲུབ་རྒྱུར་དམིགས་པ་ཞིག་ཡིན་འདུག་ཅིང་། ལྟེ་གནས་ཁང་འདིའི་ནང་འཛམ་གླིང་ས་ཕྱོགས་གང་ས་ནས་སློབ་གཉེར་བ་ཚོས་རྒྱ་གར་གྱི་གནའ་བོའི་རིག་གཞུང་ལས་མཆེད་པའི་ལྟ་གྲུབ་དང་སེམས་ཁམས་རིག་པ། ཚད་མ་རིག་པ་སོགས་བསླབ་གཞི་གཙོ་བོར་འཛིན་པའི་ཐོག་ནས་ཉམས་ཞིབ་སློབ་གཉེར་གནང་ས་ཞིག་བསྐྲུན་རྒྱུ་ཡིན་པ་རེད། སྤྱིར་བདུན་ཕྲག་སྔོན་མའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་ཉིན་གྲངས་གསུམ་གྱི་རིང་གསུང་ཆོས་རེ་ཞིག་ལེགས་པར་མཇུག་སྒྲིལ་བ་དང་། ཐེངས་འདིའི་གསུང་ཆོས་སུ་བོད་པའི་བླ་ཆེན་ཁག་དང་མཁན་བླ་སྤྲུལ་རྣམ་པ། དེ་བཞིན་ཀོ་རི་ཡ་སོགས་ནང་པའི་རྒྱལ་ཁབ་ནས་མཁན་པོ་དང་དགེ་འདུན་པ། ཡང་རྒྱ་གར་གཞུང་གི་དཔོན་རིགས་ཁག་ཅིག་ཆེད་བཅར་ཞུས་འདུག་ལ། རྒྱལ་ཁབ་80་ནས་ཆོས་ཞུ་བ་ཁྱོན་མི་གྲངས་7000་བརྒལ་བ་བཅར་ཡོད་པ་རེད། རྒྱ་གར་གྱི་སྲིད་བློན་སྐུ་ཞབས་ན་རེན་དྲ་མོ་དི་མཆོག་གི་ཡུམ་འདས་གྲོངས་སུ་གྱུར་བར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྲིད་བློན་མོ་དི་མཆོག་ལ་ཐུགས་གསོ་མཛད་ཡོད་པ་རེད། ཐུགས་གསོའི་གསུང་འཕྲིན་དེའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་ནས་སྲིད་བློན་གྱི་ཡུམ་དམ་པའི་ཆེད་དུ་བསྔོ་སྨོན་མཛད་ཡོད་པ་རེད། ད་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཀྱང་སྲིད་བློན་མོ་དི་མཆོག་ལ་ཐུགས་གསོའི་འཕྲིན་ཡིག་ཞིག་ཕུལ་འདུག་རྒྱ་གར་གྱི་སྲིད་བློན་མོ་དི་མཆོག་གི་ཡུམ་བདུན་ཕྲག་སྔ་མའི་རེས་གཟའ་པ་སངས་ཉིན་རང་ལོ་99འི་ཐོག་རྒྱ་གར་གྱི་གུ་ཇ་རཱཏ་མངའ་སྡེའི་ཨེ་ཧམ་དཱ་བཱད་གྲོང་ཁྱེར་ནང་དུ་འདས་གྲོངས་སུ་གྱུར་ཡོད་པ་རེད། ད་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡེ་ཤུའི་བླ་ཆེན་Pope Emeritus Benedict་16པ་མཆོག་སྐུ་ཚེའི་འཕེན་པ་རྫོགས་པར་ཐུགས་ཕམ་མཛད་བཞིན། རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་རོ་མན་ཀེ་ཐོ་ལིག་ཆོས་ལུགས་ཀྱི་ལྷ་ཁང་ཆེ་ཤོས་ཀྱི་ངོ་ཚབ་མཚོན་པའི་Apostolic Nunciature ཡི་མཚན་ཐོག་ཏུ་ཐུགས་གསོའི་གསུང་འཕྲིན་ཞིག་བསྩལ་ཡོད་པ་རེད། གསུང་འཕྲིན་དེའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡེ་ཤུའི་བླ་ཆེན་དམ་པ་ཁོང་གི་རྗེས་འཇུག་ཡོངས་ལ་ཐུགས་གསོ་མཛད་པ་དང་སྦྲགས། ད་ཆ་འཛམ་གླིང་འདིའི་སྟེང་དཀའ་ངལ་མི་འདྲ་བ་མང་དག་ཞིག་འཕྲད་བཞིན་པའི་གནས་སྟངས་སྐབས། མང་ཚོགས་ནས་བླ་ཆེན་དམ་པ་ཁོང་གི་འགྲོ་བ་མིའི་རིན་ཐང་གོང་འཕེལ་དང་ཆོས་ལུགས་མཐུན་སྒྲིལ། ཁོར་ཡུག་སྲུང་སྐྱོབ་སོགས་ཀྱི་མཛད་འཕྲིན་ལས་བསླབ་བྱ་བླང་དགོས་པ་བཀའ་སྩལ་འདུག་ཡེ་ཤུའི་བླ་ཆེན་Pope Emeritus Benedict་16པ་ཁོང་ནི་རོ་མན་ཀེ་ཐོ་ལིག་ཆོས་ལུགས་ཀྱི་དབུ་ཁྲིད་བླ་ཆེན་དང་རོམ་གྱི་བི་ཤོབ་བམ་སྤྱི་ཁྱབ་མཁན་པོ་ཟུར་པ་ཞིག་ཡིན་པ་རེད། ཁོང་རེས་གཟའ་སྤེན་པའི་ཉིན་དགུང་གྲངས་95འི་ཐོག་ལ་སྐུ་ཚེ་འཕེན་པ་རྫོགས་ཡོད་པ་རེད། གཞན་ཡང་གཟའ་འཁོར་འདིའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཞབས་Luiz Inácio Lula da Silva མཆོག་ལྷོ་ཨ་མི་རི་ཀའི་རྒྱལ་ཁབ་བྷ་ར་ཟིལ་གྱི་སྲིད་འཛིན་སྐབས་ ཐེངས་39པའི་ལས་འཁུར་དམ་འབུལ་ཞུས་པར་འཚམས་འདྲི་མཛད་འདུག། འཚམས་འདྲིའི་གསུང་འཕྲིན་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྲིད་འཛིན་གསར་པའི་ངོས་ནས་མང་ཚོགས་ཁྲོད་དུ་དབུལ་ཕྱུག་དབར་གྱི་ཁྱད་པར་མེད་པ་བཟོ་རྒྱུ་དང་ཁོར་ཡུག་སྲུང་སྐྱོབ་ཐོག་ལ་ཐུགས་ཁུར་ཆེ་བཞེས་གནང་བཞིན་པ་དེར་བསྔགས་བརྗོད་མཛད་བཞིན། བྷར་ཛིལ་མི་མང་གི་རེ་བ་དང་མངོན་འདོད་བསྒྲུབ་རྒྱུ་དང་འཛམ་གླིང་སྤྱི་ཡི་ཞི་བདེ་བསྐྲུན་རྒྱུའི་ཐད་ལ་སྲིད་འཛིན་གསར་པའི་ལས་དོན་མཐའ་དག་ལམ་ལྷོང་ཡོང་བར་ཐུགས་སྨོན་མཛད་འདུག། བོད་མིའི་སྒྲིག་འཛུགས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འབྱུང་འགྱུར་བོད་ཟླ་དང་པོའི་ནང་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་རེད་འདུག། བརྟན་བཞུགས་གོ་སྒྲིག་ཚོགས་ཆུང་ནས་བླ་སློབ་དད་དམ་དང་སྤྱི་མཐུན་དགེ་ཚོགས་རྟེན་འབྲེལ་མཚོན་ཕྱིར་བློས་བྱས་ཞལ་འདེབས་འབུལ་བློ་ཡོད་མཁན་རྣམས་ཀྱིས་རང་ཉིད་ཀྱི་གནས་ཡུལ་ས་གནས་འགོ་འཛིན་ལས་ཁུངས་དང་བོད་རིགས་ཚོགས་པའམ་བོད་རིགས་སྤྱི་མཐུན་ཚོགས་པ་སོ་སོའི་སྐུ་ཚབ་དོན་གཅོད་ལས་ཁུངས་བརྒྱུད་ཆོས་རིག་ལས་ཁུངས་སུ་འབུལ་གཏོང་དགོས་པའི་གསལ་བསྒྲགས་གནང་ཡོད་པ་རེད། དེ་རིང་འདིར་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་ཡ་དང་སྦྲགས། ཨ་ནི་ད་ལྟ་བརྟན་བཞུགས་གོ་སྒྲིག་ཚོགས་ཆུང་གི་ངོས་ནས་ཀྱི་ཕྱི་ཟླ་དང་པོའི་ཚེས་4ལ་ང་ཚོ་ཡོངས་ཁྱབ་ཀྱི་གསལ་བསྒྲགས་ཤིག་སྤེལ་ཡོད། འདིའི་ནང་ལ་ཡང་ཞིབ་ཚགས་པོ་བྱས་བྱས་ཞུས་ཡོད། འདིའི་ནང་ཞུ་ཡག་གི་ད་དོན་དག་སྙིང་པོ་རུ་དེ་སྐྱབས་མགོན་རིན་པོ་ཆེ་ལ་ཨ་ནི་ད་ལྟ་ང་རང་ཚོ་ད་བོད་གཞིས་བྱེས་བོད་མི་ཡོངས་ཀྱི་ཚབ་ཞུས་བྱས་བྱས་ཨ་ནི་བོད་མིའི་སྒྲིག་འཛུགས་ནས་ཀྱི་བརྟན་བཞུགས་བསྟར་འབུལ་ཞུ་ཡག་གི་འདུག་བྱས་བྱས་ལྷ་སྙན་སྒྲོན་པ་རེད། ད་དེ་རྒྱབ་ལྗོངས་རུ་བིག་ཞུས་པ་ཡིན་ན་ཕལ་ཆེར་ཟླ་བ་ལྔ་དྲུག་ཅིག་གི་གོང་ལ་ཨ་ནི་བཀའ་ཤག་ལ་བཀའ་བསྡུར་གནང་བྱས་བྱས་འདུག་ཐུགས་ཐག་ཆོད། ཨ་ནི་ཡ་དགའ་ལྡན་ཕོ་བྲང་ཡིག་ཚང་བརྒྱུད་བྱས་སྙན་སེང་ཞུས་པ་རེད། སྙན་སེང་ཞུས་བྱས་ཨ་ནི་ད་ལྟའི་ཆ་ལ་གསལ་བསྒྲགས་ནང་ལ་འཁོད་པ་གཞིར་བཟུང་རེད། ཨ་ནི་ནས་བཀའ་གནང་ཡ་ལ་ད་བོད་ཟླ་གསར་པ་བོད་ཀྱི་བོད་ལོ་གསར་པའི་ནང་ལ་ཡ་ཅིག་བརྟན་བཞུགས་ཡར་ཕུལ་ཡག་གི་བང་དེ་བསྒྲིགས་པ་ཡིན་ན་ཨ་ནི་ཡག་ག་མེད་འགྲོ་ཟེར་གྱི་དེ་འདྲའི་བཀའ་ཕེབས་པ་གཞིར་བཟུང་བྱས་བྱས་བོད་ཟླ་དང་པོའི་གི་ད་ལྟའི་ཆ་ལ་ཚེས་20འི་གཞུག་གུ་ལ་ཨ་ནི་གཟའ་སྐར་དགེ་བའི་ཉིན་མོ་ཅིག་ལ་འདུག་ཕུལ་ཡག་བྱས་བྱས་ད་ལྟའི་ཆ་ལ་ཚེས་ཆ་དེ་ཐུགས་གཏན་འཁེལ་མེད། ད་ཡིན་ནའི་གི་ཡར་ཕུལ་ཡག་དེ་ཨ་ནི་ད་བོད་གཞིས་བྱེས་གཉིས་ཀྱི་བོད་མི་ཡོངས་ཀྱི་ཚབ་ཞུས་བྱས་བྱས་ཨ་ནི་འཛིན་སྐྱོང་བཀའ་ཤག་གི་ཐུགས་འགན་བཞེས། ཨ་ནི་དེ་ལ་ཡ་བརྟན་བཞུགས་གོ་སྒྲིག་ཚོགས་ཆུང་བསྐོ་བཞག་གནང་། ཨ་ནི་ཚོགས་ཆུང་གི་ངོས་ནས་ཀྱི་ཨ་ནི་ད་ལྟ་ད་ལས་འགུལ་དང་པོ་རུ་དེ་མ་ཡོངས་ཁྱབ་ཀྱི་གསལ་བསྒྲགས་ཞུ་ཡ་དེ་རེད། ཨ་ནི་གསལ་བསྒྲགས་ནང་ལ་འཁོད་པ་གཞིར་བཟུང་བྱས་བྱས་ད་ང་རང་ཚོ་བོད་མི་ཡོངས་ཀྱི་ཚབ་ཞུས་ནས་ཡར་ཕུལ་གྱི་ཡོད་དུས་དེ་ལ་ཡ་ཨ་ནི་སོ་སོ་སོའི་གི་ད་བློས་བྱས་ཀྱི་ཞལ་འདེབས་ཕུལ་མཁན་ཡོད་པ་ཡིན་ན། ཨ་ནི་རྒྱ་གར་ནང་ལ་བཞུགས་མཁན་ཡིན་པ་ཡིན་ན་ས་གནས་འགོ་འཛིན་ལས་ཁུངས་བརྒྱུད་ནས་ཕུལ་ཡ་རེད། ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་བཞུགས་མཁན་ཡིན་པ་ཡིན་ན་ང་ཚོ་བོད་རིགས་ཚོགས་པ་ཡོད་རེད། བོད་རིགས་སྤྱི་མཐུན་ཚོགས་པ་ཡོད་རེད། ཨ་ནི་ཚོགས་པ་བརྒྱུད་བྱས་བྱས་སྐུ་ཚབ་དོན་གཅོད་བརྒྱུད་བྱས་ཨ་ནི་དེ་ཆོས་རིག་ལས་ཁུངས་ལ་ཡ་འདུག་བྱས་བྱས་ཞལ་འདེབས་ཕུལ་མཁན་རྣམ་པ་ཚོ་གི་ཕུལ་ལུགས་ཕུལ་སྟངས་དེ་དེ་འདྲ་ཡིན་ཟེར་བྱས་དེ་འདྲའི་ཅིག་ངས་འདུག་རྣམ་པ་ཚོའི་སྙན་ལམ་ལ་ཡ་སྒྲོན་གནང་ཟེར་བྱས་འདི་ཞུ་ཡ་ཡིན། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གནས་མཆོག་རྡོ་རྗེ་གདན་དུ་རྒྱལ་བའི་གསུང་ཆོས་ཞུ་བར་གཙོ་བོར་བྱས་པའི་གནད་ཡོད་མི་སྣ་ཁག་ཅིག་མཇལ་འཕྲད་སོགས་ཀྱི་ལས་རིམ་གྲུབ་རྗེས། ད་ལྟའི་ཆར་རྒྱ་གར་གྱི་རྒྱལ་ས་ལྡི་ལིར་གཞུང་འབྲེལ་འཚམས་གཟིགས་གནང་བཞིན་པ་རེད། དེ་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་ཁ་སང་རེས་གཟའ་ཕུར་བུའི་ཉིན་ལྡི་ལིར་རྟེན་གཞི་བྱས་པའི་ཤེས་རིག་པར་ཁང་དང་མ་སུ་རི་བོད་ཁྱིམ་གྱི་མགྲོན་ཁང་། ནི་ཛ་མུ་དིན་ཡན་ལག་སྨན་རྩིས་ཁང་། ལྡི་ལི་སྐུ་ཚབ་དོན་ཁང་གི་ལས་ཤག་དང་ནང་སྲིད་ལས་ཁུངས་ཀྱི་ཁང་པ་བཅས་ལ་གཟིགས་ཞིབ་གནང་འདུག། གཞི་རྩའི་དཔལ་ལྡན་སྲིད་སྐྱོང་མཆོག་ལྡི་ལི་ཁུལ་གྱི་ལས་རིམ་སྔ་རོལ་ཏེ། རེས་གཟའ་ལྷག་པའི་ཉིན་གྲོང་ཁྱེར་ཀོལ་ཀ་ཏར་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་སྡེ་ཚན་ནང་མའི་ཤར་ཕྱོགས་ཁུལ་གྱི་ཚོགས་གཙོའི་གོ་སྒྲིག་འོག་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་དང་འབྲེལ་བའི་ཚོགས་འདུའི་ཐོག་ལ་སྐུ་མགྲོན་གཙོ་བོར་ཕེབས་བཞུགས་ཀྱིས་གསུང་བཤད་ཡང་གནང་ཡོད་པ་རེད། ཉིན་གཅིག་གི་ཚོགས་འདུ་དེའི་ཐོག་རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པའི་སྡེ་ཚན་ནང་མའི་རྒྱལ་ཡོངས་ཚོགས་གཙོ་སྐུ་ཞབས་རིན་ཆེན་མཁའ་འགྲོ་ཁིར་མེ་ལགས་ཀྱིས་གཙོས་པའི་གནད་ཡོད་མི་སྣ་མང་དག་ཅིག་ལྷན་ཞུགས་གནང་འདུག། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་ཕྱི་ལོ་2022ཟླ་བ་12པའི་ཚེས་26ནས་31བར་ཉིན་གྲངས་དྲུག་གི་རིང་སྔོན་འགྲོའི་དགེ་རྒན་གྲངས་22ལ་སློབ་སྦྱོང་གི་དཀའ་ངལ་གོ་རྟོགས་དང་སློབ་ཁྲིད་ལེགས་བཅོས་སྐོར་ལ་ཟབ་སྦྱོང་ཞིག་གོ་སྒྲིག་གནང་ཡོད་པ་རེད། ཟབ་སྦྱོང་གི་དགོས་དམིགས་གཙོ་བོ་དེ་བཞིན་འཛིན་གྲྭའི་ནང་ལ་སློབ་ཕྲུག་ཚོ་ལ་སློབ་སྦྱོང་གི་ཁོར་ཡུག་བསྐྲུན་རྒྱུ་དང་དེ་འབྲེལ་དཀའ་ངལ་ལ་དགེ་རྒན་ངོས་ནས་གདོང་ལེན་གནང་ཕྱོགས་ཀྱི་ཐབས་ལམ་སློབ་ཆེད་དུ་རེད་འདུག། ཡང་ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་ལྷན་ཚོགས་ཡིག་ཚང་གི་གོ་སྒྲིག་འོག་རེས་གཟའ་ཟླ་བ་ནས་ལྷག་པ་བར་ཉིན་གྲངས་གསུམ་གྱི་རིང་ཤེས་རིག་ལས་ཁུངས་ཀྱི་ཚོགས་ཁང་དུ་བཙན་བྱོལ་བོད་མིའི་གཞི་རིམ་གྱི་ཤེས་ཡོན་སྲིད་བྱུས་ཀྱི་དགོངས་དོན་ལྟར་གཏན་འབེབས་བྱུང་བའི་གཞི་རིམ་བར་མ་དང་གོང་མའི་བསླབ་གཞི་རྩ་འཛིན་ལྟར་རྩོམ་སྒྱུར་ཞུས་པའི་འཛིན་གྲྭ་བདུན་པའི་སྦྱོང་དེབ་དང་སྔ་ལོ་སྤྱི་ཟླ་5པའི་ནང་འཛིན་གྲྭ་དགུ་པའི་རྩིས་རིག་སློབ་ཚན་གཏན་འབེབས་མ་བྱུང་བའི་ལྷག་འཕྲོ་རྣམས་གཏན་འབེབས་གནང་ཆེད་དུ་ཚོགས་འདུ་ཞིག་ཚོགས་འདུག། ཐེངས་འདིར་ཚོགས་མི་རྣམ་པ་ལྷན་འཛོམས་ཀྱིས་འཛིན་གྲྭ་བདུན་པའི་སྦྱོང་དེབ་དང་འཛིན་གྲྭ་དགུ་པའི་རྩིས་རིག་སློབ་དེབ་རགས་ཟིན་ལ་གོ་བསྡུར་སྦྱང་བཤད་བྱས་ཏེ། སྣོན་འཕྲི་སྤྱི་བགོས་གནང་སྟེ། འཛིན་གྲྭ་བདུན་པའི་སྦྱོང་དེབ་ཆ་ཚང་དང་འཛིན་གྲྭ་དགུ་པའི་སློབ་ཚན་གཉིས་གཏན་འབེབས་གནང་ཐུབ་པ་བྱུང་ཡོད་པ་དང་། ལྷག་འཕྲོ་རྣམས་འདི་ལོ་སྤྱི་ཟླ་དྲུག་པའི་ནང་གཏན་འབེབས་གནང་རྒྱུའི་ཐག་གཅོད་གནང་འདུག། བཙན་བྱོལ་བོད་མིའི་གཞི་རིམ་གྱི་ཤེས་ཡོན་སྲིད་བྱུས་ཀྱི་དགོངས་དོན་འོག་གཏན་འབེབས་བྱུང་བའི་བསླབ་གཞི་རྩ་འཛིན་གཞིར་བཟུང་ཕྱི་ལོ་2014་ལོ་ནས་བཟུང་གཞི་རིམ་འོག་མ་དང་བར་མའི་ཨང་རྩིས་སློབ་དེབ་དང་སྦྱོང་དེབ་འཛིན་གྲྭ་དྲུག་པ་བར་རྩོམ་སྒྲིག་ཟིན་པ་དང་། འདི་ལོ་སྤྱི་ཟླ་གཉིས་པའི་ནང་འཛིན་གྲྭ་བདུན་པའི་སྦྱོང་དེབ་པར་སྐྲུན་གྱིས་སློབ་གྲྭ་ཁག་ལ་རིན་མེད་འགྲེམས་སྤེལ་གནང་རྒྱུ་རེད་འདུག། མཚམས་འདི་ནས་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདི་འདི་ག་མཇུག་སྒྲིལ་ཞུ་གི་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། གཟའ་འཁོར་རྗེས་མ་ཡང་བསྐྱར་མཇལ་ཡོང་།